སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་7དང་ཕྱི་ལོ་2023ལོའི་ཟླ་བ་5པའི་ཚེས་26རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐེག་ཆེན་འཛིན་སྐྱོང་ཚོགས་པའི་ངོས་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གིས་ཐེག་ཆེན་འཛིན་སྐྱོང་ཚོགས་པའི་ངོས་ནས་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་སངས་རྒྱས་ཀྱི་བསྟན་པ་དང་ཡང་སྒོས་བོད་གངས་ཅན་གྱི་ལྗོངས་དང་ཧི་མ་ལ་ཡའི་རི་རྒྱུད་དུ་གནས་པའི་གདུལ་བྱ་ཡོངས་ཀྱི་བདེ་དོན་སླད་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཕེབས་ཡོད་པ་རེད། ད་གཙོ་བོ་བོད་གངས་ཅན་གྱི་ལྗོངས་ཀྱི་དང་དེའི་ཉེ་འདབས་ཀྱི་ད་ཧི་མ་ལ་ཡའི་རི་རྒྱུད་དེ་ཡེ་དེ་གི་ལོ་རྒྱུས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དུ་ཆགས་བཞིན་འདུག་ས་རེད། བྱས་ཙང་ཨེ་ནི་ཡུལ་གྲུ་འདི་ཡི་དེ་ལས་ཅིག་གི་བསྟན་པ་དང་འགྲོ་བའི་དོན་ཅིག་ངས་ཞབས་འདེགས་གང་འཚམ་ཅིག་སྒྲུབ་ཐུབ་ཡ་ཅིག་གི་ང་རའི་སྨོན་ལམ་རྒྱག་གི་ཡོད། འདོད་པ་དེ་ཡོད། ཨེ་ནི་ད་དེ་སྔ་སངས་རྒྱས་པའི་ཆོས་མ་དར་སའི་ཡུལ་ལུང་མང་པོ་ཅིག་གི་ནང་ནས་ང་དོ་སྣང་ཡོང་གི་ཡོད་རེད། ལྷག་པར་ཆོས་ཁས་མི་ལེན་མཁན་ཆོས་ལ་དོ་སྣང་གང་མེད་དེ་ངེད་ཀྱི་ཚན་རིག་པའི་ནང་ནས་དོ་སྣང་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ས། ཨེ་ནི་ངས་ང་ཅིག་གང་ལྟར་བསྟན་པ་དང་འགྲོ་བའི་དོན་སྤྱི་དང་བྱེ་བྲག་གི་ཡུལ་ལུང་ཚོ་ལ་ཡ་ངས་ཞབས་འདེགས་གང་འཚམ་སྒྲུབ་ཐུབ་ཡ་ཅིག་ཆགས་བསྡད་ཤག་ས། དེ་འདྲ་ཡིན་དུས་དེར་བལྟས་ཨེ་ནི་བརྟན་བཞུགས་གནང་བ་དེ་གིས་ཁྱེད་རང་ཚོའི་མི་སྨོན་ལམ་དང་པའི་སེམས་ཤུགས་རུ་སྒྲིལ་གྱི་འདུག་ས་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་ཅིག་ད་དུང་ཅིག་ལོ་བཅུ་ཕྲག་གཉིས་གསུམ་ཅིག་ངས་ཧུར་ཐག་བྱས་བྱས་ཨ་ནི་བསྟན་པ་དང་འགྲོ་བའི་དོན་ཕྱོགས་གང་ས་ནས་ཨ་ནི་ཆོས་ཁས་མི་ལེན་མཁན་གྱི་མི་ཚོ་ལ་སེམས་པ་བཟང་པོ་བྱེད་དགོས་ཡ་དང་ཡ་རབས་བྱེད་དགོས་ཡ། ཡ་རབས་བྱས་ན་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་ཞི་བདེ་བྱུང་ན་ལུས་ཀྱི་བདེ་ཐང་ལ་ཕན་ཡ། དེ་ང་རང་རང་གི་ཉམས་མྱོང་གི་ཐོག་ནས་ངས་དེ་འདྲ་མི་མང་པོ་ལ་བཤད་བསྡད་ཀྱི་ཡོད། བྱས་ཙང་ཀ་ཞེས་དངོས་དང་བརྒྱུད་པའི་སྒོ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་འདེགས་ཅིག་ག་ལ་གང་འཚམ་སྒྲུབ་ཐུབ་ཡ་ཅིག་འདུག་ས་རེད། ངས་སེམས་ཤུགས་བསྐྱེད་བྱས་བསྡད་བསྡད་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར་ཡག་པོ་ཅིག་གནང་རོགས་གནང་ཞུ་ཡ་དེ་ཡིན། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་བློས་ཐུབ་ཀྱི་མཛའ་གྲོགས་ཞིང་གཤེགས་དམ་པ་བླ་མ་བཟོད་པ་རིན་པོ་ཆེ་མཆོག་གི་ཡང་སྲིད་རིན་པོ་ཆེ་མཆོག་གང་མྱུར་ཕེབས་རྒྱུའི་ཐུགས་སྨོན་རྒྱ་ཆེ་མཛད་ཡོད་པ་རེད། གང་ལྟར་ཅིག་ཡུལ་ལུང་མང་པོ་ཅིག་ལ་བླ་མ་བཟོད་པ་རིན་པོ་ཆེ་དངོས་གནས་འགྲོ་དོན་རུ་ཞེ་དྲག་རྒྱ་ཆེན་པོ་རེད། ངའི་གྲོགས་པོ་དངོས་གནས་དྲང་གནས་ཀྱི་པའི་ངོ་ཤེས་བློས་ཐུབ་ཅིག་ཡིན། ད་བར་སྐབས་ད་མྱ་ངན་ལས་འདས་པ་རེད། ད་ཁོ་རང་གི་ཡང་སྲིད་ཡག་པོ་ཅིག་ཏན་ཏན་ཡོང་གི་རེད་ལ་ཡོང་ཐུབ་ཡ་ཅིག་ངས་སྨོན་ལམ་བརྒྱབ། ཨ་ནི་བཟོད་པ་རིན་པོ་ཆེ་ངོ་ཤེས་པ་ཁྱེད་རང་ཚོ་ཡིན་ནའི་པའི་ཡང་སྲིད་ཡག་པོ་ཅིག་ཡོང་ཐུབ་ཡ་ཚང་མས་དགོངས་པ་ཡག་པོ་བཞེས་ཤོག་འོ་ད་སངས་རྒྱས་ཀྱི་བསྟན་པ་ནུབ་ཡག་གི་མཚམས་ལ་སླེབས་མི་འདུག་བརྒྱ་ཆ་100ཐམ་པ་ངས་ཐག་ཆོད། སངས་རྒྱས་ཀྱི་ཆོས་མུ་མཐུད་ནས་བོད་ཀྱི་འཛམ་བུ་གླིང་འདིའི་སྒང་ལ་གནས་ཡག་ད་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་སའི་ལུང་པ་ཚོ་ལ་ཅིག་གི་སངས་རྒྱས་ཀྱི་ཆོས་ལ་དོ་སྣང་གསར་པ་ཞིག་སླེབས་བྱས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་བསྟན་པ་ཅིག་གི་ལོ་བརྒྱ་ཕྲག་ཁ་ཤས་ཏན་ཏན་བསྡད་ཐུབ་ཀྱི་རེད། ཨ་ནི་བསྐལ་པ་མེ་འཇིག་ཆུ་འཇིག་ཟེར་ཡ་རོ་མེ་འཇིག་གི་མཚམས་སླེབས་པ་ཡིན་ན་གནས་ཚུལ་ཁག་ཁག་རེད། ཡང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་ལྷ་སའི་བཞུགས་ཁྲི་གླིང་གར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་མཛད་ཡོད་པ་རེད། དེ་ཡང་ཉེ་ལམ་ཕྱི་ཚེས་20་སྟེ་ས་ག་ཟླ་བའི་ཚེས་པ་1་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་གྱིས་མགོན་པོ་གང་ཉིད་ནས་སྙིང་རྗེ་ཡི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་སྐྱེས་པའི་བོད་གངས་ཅན་པ་ཚོས་མ་ཎི་ཡིག་དྲུག་གསོག་སྒྲུབ་དང་འབྲེལ་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་ལ། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིང་པོར་མི་ཐོགས་པར་གཞིས་བྱེས་བོད་མིའི་མཉམ་འཛོམས་ཀྱི་ལྷ་སའི་བཞུགས་ཁྲི་གླིང་གར་ཞལ་འཛོམས་ཡོང་རྒྱུའི་ཐུགས་རེ་རྒྱ་ཆེ་བསྩལ་གནང་སོང་། ཨ་ནི་བོད་ཀྱི་འགྱུར་བ་ཏན་ཏན་ཡོང་ས་རེད། རྒྱ་ནག་ལ་དེ་རིང་ཁ་སང་འགྱུར་བ་འགྲོ་བསྡད་ཀྱི་འདུག་བ། དེ་ང་ལས་དེ་ཚོ་འབྲེལ་བ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རིང་པོར་མི་ཐོགས་པར་ང་རང་ཚོ་བོད་ལ་ཡ། ཨ་ནི་ང་རང་ཚོ་གཞིས་ལུས་རྒྱ་ཆེའི་མི་མང་དང་ང་ཚོ་ཚང་མ་ལོ་ཐུག་བྱས། ཨ་ནི་རྩེ་ཕོ་བྲང་དང་ཅིག་ལྷ་སའི་ཇོ་བོ་དང་ཅིག་འདི་ཡི་འདི་ཡག་པོ་ཅིག་མཇལ། ང་རྟག་པར་འདི་དྲན་ཡོང་གི། ལྷ་སའི་ཨ་མདའ་བཞུགས་ཁྲི་གླིང་ག་ཟེར་ནས་རྒྱ་ཆེན་པོ་ཅིག་ཡོད་རེད། ངས་དེ་ད་ཅིག་གི་སངས་རྒྱས་པའི་ཆོས་ངོ་སྤྲོད་དང་འབྲེལ་ནས་འོ་དེ་འདྲས་ཀྱི་ད་ཅིག་གི་སོ་སོའི་བསམ་ཚུལ་ཡོད་པ་དེ་ཏོག་ཙམ་བཤད་ཡག་ཅིག་གི་ཕལ་ཆེར་གོ་སྐབས་ཅིག་ད་ཡོང་ཡག་གི་བཟོ་འདུག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཉེ་དུས་ཕྱི་ཚེས་19་ནས་21་བར་ཉིན་གྲངས་གསུམ་གྱི་རིང་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མའི་ནང་འཛམ་གླིང་འབྱོར་ལྡན་རྒྱལ་ཁབ་བདུན། G7་གྱི་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱི་ཚོགས་ཆེན་ཞིག་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་འབྱོར་ལྡན་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ནས་རྡུལ་ཕྲན་མཚོན་ཆ་མེད་པའི་འཛམ་གླིང་ཞིག་དགོས་སྐོར་ཐུན་མོང་གི་བསྒྲགས་གཏམ་སྤེལ་གནང་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགའ་བསུ་མཛད་པ་དང་སྦྲགས། འདི་ནི་གལ་འགངས་ཆེན་པོ་དང་འབྱུང་སྲིད་པ་ཞིག་ཡིན་པའི་གསུང་འཕྲིན་བསྩལ་ཡོད་པ་རེད། ཕྱོགས་མཚུངས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ས་ཕྱོགས་འདྲ་མིན་ལ་དེང་སྐབས་ངེས་གཏན་མེད་ཅིང་གྱེན་ལངས་འདྲ་མིན་ཡོང་བཞིན་པ་དང་། ད་ནང་བཞིན་དེང་གི་ཆར་ཚང་མ་གཅིག་ལ་གཅིག་བརྟེན་བྱ་རྒྱུ་མང་དུ་འགྲོ་བཞིན་པའི་དུས་སྐབས་སུ་བསྒྲགས་གཏམ་འདི་ལྟ་བུ་ནི་དངོས་ཡོད་གནས་ཚུལ་གཞིར་བཞག་དང་དུས་རབས་21་པ་འདི་བཞིན་ཞི་བདེ་མཉམ་གནས་བྱ་རྒྱུའི་གོ་སྐབས་བསྐྲུན་པ་མཚོན་གྱི་ཡོད་ཅེས་བཀའ་སྩལ་འདུག་གསུང་འཕྲིན་གྱི་མཇུག་ཏུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་འདི་བཞིན་བྱམས་བརྩེ་དང་ཞི་བདེ་འཆམ་མཐུན་ལྡན་པའི་འཛམ་གླིང་དུ་འགྱུར་བའི་ཐུགས་སྨོན་མཛད་ཡོད་པ་རེད། གཟའ་འཁོར་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཀའ་སྤྱི་གཉིས་ནས་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་སྐུ་ཞབས་སི་ཏཱ་ར་མ་ཡ་མཆོག་ལ་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རྣམས་ཐོག་མར་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་སྐབས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་གིས་རྒྱ་གར་གྱི་མངའ་སྡེ་ཁག་གི་སྤྱི་ཁྱབ་བློན་ཆེན་རྣམས་ལ་རེ་སྐུལ་གནང་བ་ལྟར། ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཞིང་གཤེགས་དམ་པ་སྐུ་ཞབས་ནི་ཇ་ལིང་ག་པ་མཆོག་གིས་ཞལ་བཞེས་བཟང་པོ་གནང་ཡོད་པ་བཀའ་སྩལ་ཞིང་། དམ་པ་ཁོང་དང་དེ་སྔ་ཕྱི་ལོ་1956་ལོར་མཇལ་འཕྲད་གནང་བའི་སྐོར་ཐུགས་དྲན་གསོ་མཛད་འདུག་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མངའ་སྡེའི་གཞུང་མང་གཉིས་ནས་བོད་མི་བཙན་བྱོལ་བ་རྣམས་དཀའ་ཚེགས་ཆེ་བའི་དུས་སྐབས་སུ་མཐུན་འགྱུར་རམ་འདེགས་གང་ལེགས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་སྐུ་ཞབས་སི་ཏཱ་ར་མ་ཡ་མཆོག་སླར་ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དུ་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲིའི་མཇལ་བཅར་ཞུས་ཏེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་བཅས་ཀྱིས་འཚམས་འདྲིའི་གསུང་འཕྲིན་དེ་དག་དངོས་སུ་འབུལ་ལམ་ཞུས་ཡོད་པ་དང་། སྐབས་དེར་སྤྱི་ཁྱབ་བློན་ཆེན་མཆོག་གིས་ཁྱབ་ཁོངས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་གནང་ཡོད་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་རྒྱ་གར་དུ་གནས་འཁོད་ཨ་རིའི་གཞུང་ཚབ་གསར་པ་སྐུ་ཞབས་ཨེ་རིག་ཀར་སེ་ཏི་མཆོག་ལ་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གཞུང་མང་གཉིས་ནས་བོད་མི་རྣམས་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བཞིན་པ་དང་། གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ཐད་ལ་ཐུགས་ཁུར་ཆེ་བཞེས་གནང་བཞིན་པར་བཀའ་དྲིན་རྗེས་དྲན་ཞུས་འདུག་སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་སྤྱི་ཟླ་5་པའི་ཚེས་15་ནས་22་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་པ་གཉིས་ཀོ་ལི་གྷལ་གཞིས་ཆགས་སུ་དགོན་པ་དང་སྨན་ཁང་། རྒས་གསོ་ཁང་སོགས་ལ་གཟིགས་སྐོར་དང་མང་ཚོགས་ལ་གསུང་བཤད། སྐྱུ་འབྲས་འདེབས་ལས་ལ་གཟིགས་ཞིབ་དང་ས་གནས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་ཡོད་པ་རེད། ཕྱོགས་མཚུངས་སྤྱི་འཐུས་རྣམ་གཉིས་ནས་ཀོ་ལི་གྷལ་ས་གནས་ཀྱི་ཉེན་རྟོག་དཔོན་རིགས་ཁག་ཅིག་དང་། JDS་ཆབ་སྲིད་ཚོགས་པའི་འཐུས་མི་གསར་འདེམས་མན་ཇུ་ནཱཐ་མཆོག་དང་། གཞན་ཡང་ཅམ་རཱཇ་ན་གར་ས་གནས་སུ་རྟེན་གཞི་བྱས་པའི་ནཱ་ལནྡྲ་བུ་དིསྟ་ཡུ་ནི་ཝར་སི་ཊི་ཞེས་ནཱ་ལེནྡྲ་ནང་པའི་མཐོ་སློབ་གསར་འཛུགས་གནང་མཁན་དང་མཐོ་སློབ་ཀྱི་གཙོ་འཛིན་སོགས་དང་མཇལ་འཕྲད་ཡང་གནང་འདུག་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་ཐར་མོ་ཕི་ཤར་སའིན་ཊི་ཕིག་བཟོ་ཚོང་ཁང་གིས་ཚུལ་མིན་གྱི་ཚོང་ལས་དང་ལྷག་པར་དུ་བོད་མིའི་རིགས་རྫས་DNA་དཔེ་མཚོན་བསྡུ་ལེན་ཆེད་རྒྱ་ནག་གཞུང་ལ་ཡོ་བྱད་མཁོ་སྤྲོད་བྱེད་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། དེ་ཡང་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ངོས་ནས་བློ་འཚབ་ཆེན་པོས་ཐར་མོ་ཕི་ཤར་སའིན་ཊི་ཕིག་ བཟོ་ཚོང་ཁང་གི་གཙོ་འཛིན་མཚན་ཐོག་ཏུ་ཡོངས་ཁྱབ་ཕྱག་བྲིས་ཤིག་ཕུལ་ཏེ། རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་སྒོ་ནས་དྲག་གནོན་བྱེད་བཞིན་ཡོད་པ་དེ་ལ་བཟོ་ལས་ཁང་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་སྲིད་པ་རེད་འདུག་པས། བཟོ་ཚོང་ཁང་ངོས་ནས་རྒྱ་ནག་ལ་ཚོང་སྒྱུར་བྱས་པའི་ཡོ་བྱད་རྣམས་ཚུལ་མཐུན་གྱི་བཀོལ་སྤྱོད་སླད་བྱ་ཐབས་གང་རྩོམ་གྱི་ཡོད་མིན་དང་། ཡོ་བྱད་དེ་དག་བརྒྱུད་རྒྱ་ནག་གཞུང་ནས་ཚུལ་མཐུན་གྱི་སྒོ་ནས་རིགས་རྫས་དཔེ་མཚོན་བསྡུ་ལེན་དང་གྲངས་ཐོ་དཔྱད་ཞིབ་བྱེད་ཀྱི་ཡོད་པའི་དཔང་རྟགས་ཁ་གསལ་བཀོད་པའི་དྲི་རྩད་གནང་འདུག། དེ་སྔ་ཉམས་ཞིབ་སྙན་ཐོ་ཐོན་པ་ལྟར་ན། རྒྱ་ནག་གཞུང་ནས་མི་མང་འཕྲོད་བསྟེན་བརྟག་དཔྱད་ལ་སོགས་པའི་ལས་གཞི་འདྲ་མིན་ལ་ཁ་གཡར་ཏེ། བོད་ནང་བཙན་དབང་ཐོག་ནས་རང་ལོ་5་ཡན་གྱི་བོད་མི་ས་ཡ་1་ལྷག་གི་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་ཡོད་པ་དང་། ཛ་དྲག་གནས་སྟངས་དེའི་སྐོར་ལ་འདི་ལོའི་སྤྱི་ཟླ་3་པའི་ཚེས་7་ཉིན་སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་ཐོག་ལ་ཡང་བགྲོ་གླེང་ལྷུག་པོ་བྱུང་ཡོད་པ་མ་ཟད། དེའི་ཐད་གྲོས་ཚོགས་འཐུས་མི་རྣམས་ནས་ལས་འགུལ་སྤེལ་རྒྱུར་བཀའ་མོལ་བྱུང་ཡོད་པ་རེད་འདུག། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་སླད་བཞེངས་ཕྱོགས་བརྟན་པོ་བཟུང་བ་མ་ཟད། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་སླད་རྒྱབ་སྐྱོར་མུ་མཐུད་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ཧྥ་རན་སི་དང་སྦེལ་ཇམ་བོད་མིའི་སྐུ་ཚབ་རྣམ་པ་མགྲོན་འབོད་གནང་ཡོད་པ་རེད། ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཏཱ་ཛ་བྷི་རི་ནོ་མཆོག་གིས་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ཟླ་བ་སྔོན་མར་ལྕམ་སྐུ་མཆོག་གིས་སྣེ་ཁྲིད་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཨེལ་སི་ཇོ་སེབ་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ཨོ་ལི་ཝར་རིད་མན་ལགས། གྲོས་ཚོགས་གོང་མའི་ལས་བྱེད་སྐུ་ཞབས་ཐའེ་རི་མུ་ནར་ལགས་དང་ནང་བཞིན་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་འཇིགས་མེད་རྡོ་རྗེ་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་དུ་འཚམས་གཟིགས་གནང་བའི་ལས་བསྡོམས་སྙན་སྒྲོན་ཞུ་བའི་ལས་རིམ་ཐོག་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་དང་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། འབྲེལ་མཐུད་ལས་ཁང་གི་ལས་བྱེད་འཇིགས་མེད་རྡོ་རྗེ་ལགས་བཅས་མགྲོན་འབོད་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཧྥ་རན་སིའི་གྲོས་ཚོགས་གོང་མའི་སྐུ་ཚབ་ཚོགས་ཆུང་ནས་བཞུགས་སྒར་དུ་ཆེད་ཕེབས་གནང་བར་བཀའ་དྲིན་ཆེ་ཞུས་པ་དང་འབྲེལ། མ་འོངས་པར་བོད་མིའི་གཞིས་ཆགས་ཁག་ལ་འཚམས་གཟིགས་ཕེབས་གནང་ཡོང་བའི་རེ་སྐུལ་ཞུས་འདུག། ལྷག་པར་དུ་སྐུ་ཚབ་དོན་གཅོད་ཀྱིས་ཧྥ་རན་སིའི་གྲོས་ཚོགས་འོག་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་ཡོང་སླད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཡང་ཞུས་ཡོད་པ་རེད། མཚམས་འདི་ནས་7:30་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།